སྤྱིར་བཏང་ནས་སྐུ་མདུན་སྐུ་ཁམས་འདི་ཧ་ལས་པ་ཡག་པོ་འདུག་ཨ་ནི་ཁེ་ཉིན་ག་གི་མཛད་འཆར་འདི་ཏོག་ཙམ་ཅིག་རིང་པོ་འདྲ་ཆགས་ཆགས་སྐུ་མདུན་ཏོག་ཙམ་སྐུ་ཐང་ཉལ་འདུག་དེ་ཡིན་དུས་ག་ནི་ཉི་མ་གཅིག་སྐུ་ངལ་གསོ་གིན་གསོ་བ་མ་གཏོགས་སྤྱིར་བཏང་སྐུ་ཁམས་ཐོག་ནས་ག་གེ་མི་འདུག་ལོ་སྣང་དག་མི་འདུག་དེ་ཡིན་དུས་ག་ནི་འདི་མི་མང་ཚོ་ཡིན་ན་སུས་ཅིག་ད་སྐུ་མདུན་དད་པ་དང་ཡིད་ཆེས་དང་བརྩེ་དུང་བརྩེ་བ་ཞུ་ཡིན་དུས་ཚང་མས་ཐུགས་འཚབ་ཅན་གནང་ཡ་མི་འདུག་དེ་ཡིན་དུས་ག་ནི་ག་གེ་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པོ་ད་ཡིན་ན་ཐག་པོ་མང་པོ་ང་ཞའི་ནུབ་ར་ཕེབས། ཡ་ང་ཞ་ཡང་ཡང་ཁོང་ན་མཇལ། དེ་ཕི་ཡ་ང་ཡང་མ་ན་མུས་ལིམ་ཚང་མ་མ་སྙིང་ན་མ་ན་ཧྲན་ཏེ་ཐུག་ཐད་ཉེ་རང་ལས་ཡང་ཁོང་ནི་རོ་སྐྱོད་ཅེས་པོ་ཟེར་ཟེར་ང་ཞ་མ་ན་ཕྱི་ནང་ཚང་མ་མ་ན་ཨ་མ་ཅི་ཅི་ཕྲུ་ན་ཙོག་ཅོ་སེ་འདུག་སེ་ཡོད་ལེ། རིན་པོ་ཆེ་མཇལ་ཚེ་མ་སྐྱིད་པོ་རག་རྒྱུ། སྨོན་ལམ་ད་རྒྱལ་ལ་སོང་ཞིག་ཚེ་ཕྱི་མ་ལམ་རྒྱལ་ལ་སོང་ཞིག། आज गुरु जी मिला, बहुत खुशी हुआ एकदम। སྨོན་ལམ་ད་ང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ངན་སོང་དུ་མི་སྐྱེ་ཞིང་། དག་པའི་ཞིང་དུ་སྐྱེ་བར་ཤོག་ཅིག་ཟེར་གསོལ་བ་སྨོན་ལམ་བཏབ་ཅེས་ཡིན་ཕྱག་འཚལ། It's such a joy, and I held up for my father, this is for him, and I held it up to ask for a blessing, and so His Holiness goes by, and everyone lined up and feeling so grateful that he is here. ནུབ་ར་བདེ་སྐྱིད་གླིང་དུ་རྒྱལ་བ་རིན་པོ་ཆེ་དང་པོ་གོ་མ་རང་དངོས་སུ་མཇལ་བ་དེ་དཔེ་སྐལ་བ་བཟང་པོ་ཚོར། ད་པིག་ཞིག་ཊའིམ་འགོར་ཡ་ལེ། དེ་ནས་ཅང་མེད་སྐྱག་པ་ད་ང་དང་བསོད་བདེ་ཡིན་ནོག་གི་ང་དང་བསོད་བདེ་བསོད་ནམས་བསགས་ཏེ་མ་ནི་ང་དང་ལ་བེ་སེ་སྐལ་བ་བཟང་པོ་ཡོད་མཁན་མ་ནི་ཡི་ག་སླེབས་པ་མ་ནོག་ཡ་ལེ། དེ་ནི་ང་ཡང་མ་བསོད་བདེ་ཅན་ཚོར་རག་ལེ། དེང་མ་བཀྲ་ཤིས་བདེ་ལེགས་མ་འཇིགས་པོ་སྐྱོད་ཡ་ལེ། མ་ན་དེ་ཟུག་སེམས་མ་ན་དེ་རིང་མ་ན་ཁོ་རང་བཀྲ་ཤིས་པའི་ཞག་ཁོ་རང་ག་ས། ཡང་ལེ་མ་ན་ནི་སྐྱེ་ལ་སོང་ད་འདི་ན་མ་འཇའ་ཤར་མ་བཀྲ་ཤིས་བདེ་ལེགས་སོང་པ་ག་ས། ང་ཡི་གསོལ་བ་སྨོན་ལམ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནས་ཐར་ཏེ་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཤིག་ཟེར་ང་ཡི་སྨོན་ལམ་ཅིག་བཏབ། ཡང་ཡང་མཇལ་བའི་སྨོན་ལམ་ཡིན། ཞབས་དྲུང་ང་སྐྱེ་ཞིག་རྩ་བའི་བླ་མའི་ཞབས་དྲུང་ང་སྐྱེ་ཞིག་རྩ་བའི་བླ་མའི་སྐུ་ཚེ་རིང་ཞིག་སྐུ་ཚེ་ཞབས་པད་བརྟན་ཅིག་